ཚང་མ་ལ་བཀྲ་ཤིས་བདེ་ལེགས། ང་བདེ་སྐྱིད་ཡིན། ཨ་ནི་ད་འདི་ད་ལྟ་ང་ཚོ་གླིང་ག་ཅིག་འགྲོ་སོང་ད་ང་ཚོ་ཡོང་སྒོ་ག་ཚོད་ཡོང་ཡོད་པ་དང་ཨ་ནི་ག་ཚོད་ཀྱི་མར་འགྲོ་སོང་འགྲོ་ཡ་དེ་ཨ་ནི་རྩིས་ཁྲ་འདྲ་ཅིག་ཆུང་ཆུང་ཞིག་ངས་དེ་ལ་ཁྱེད་རང་ཚོ་ཚང་མ་མདུན་ལ་བཟོས་བཞག་ཡོད། སྟབས་བདེ་བོ་ཅིག་ཨ་ནི་ཨིན་ཀམ་འདྲ་ང་ཚོ་བྱུང་བ་རེད། ད་ང་ཚོ་དང་པོ་དེ་ལ་ང་ཚོ་འགོ་བཙུགས་ཡས་དེ་ང་ཚོ་མང་ཆེ་ད་ར་ཕལ་ཊི་ཀེ་ཊི་ཟླ་བ་ཁ་ཤས་ཤིག་ནས་ང་ཚོ་ར་ཕལ་ཊི་ཀེ་ཊི་ནས་སི་ཊར་ཊི་བྱེད་དགོས་རེད། ར་ཕལ་ཊི་ཀེ་ཊི་ལ་ང་ཚོ་གིས་ད་ལོ་ཨ་ནི་7750་བཟོས་ཤག་ཨ་ནི་$50 donation drive དེ་ང་ཚོ་ད་ཨ་ནི་ཤུགས་རྒྱ་ཆེ་17523། ཚང་མ་ལོ་ལ་ཐུགས་རྗེ་གནང་། ཨ་ནི་ཌོ་ནེ་ཤན་འདི་ཉིན་མོ་ལ་ང་ཚོ་གི་སྒོར་མོ་2715་བྱས། ཨ་ནི་ཨེཌ་ང་ཚོ་པྲོ་མོ་ཤན་སྒོར་མོ་2655། ཨ་ནི་ང་ཚོ་རྩེད་མོ་ནང་ལོགས་ང་ཚོ་50-50་འགྲོ་དང་ཨ་ནི་ཏམ་བོ་ལ་བྱས། ཨ་ནི་མིག་བཙུམ་གསོལ་རས་དེ་ཚོ་ཚང་མ་བསྡོམས་བྱས་ང་ཚོ་3392་བཟོས་ཤག་ཨ་ནི་ཝེན་ཌར་ང་ཚོ་དེ་ཊེ་བལ་ཧ་ཅི་ཕིས་དེ་ང་ཚོ་སྒོར་མོ་ཊེ་བལ་གཅིག་ལ་སྒོར་མོ་100་100། ཨ་ནི་ང་ཚོ་ཊེ་བལ་མི་ཚོང་པ་དགུ་ཡོད་བྱས་ཨ་ནི་ཌོ་ལར་900། ཨ་ནི་ལི་ཀར་ལ་ང་ཚོ་གི་ད་ལོ་སྒོར་མོ་3678་བཟོས་ཤག་ཨ་ནི་སི་ནེག་སི་ང་ཚོ་གི་པ་ནི་པུ་རི་དང་ཨ་ནི་རྔན་པ་ཙག་ཙིག་གི་གཞན་དག་རེ་བཙོང་རེད། ཨ་ནི་འོ་དེ་ང་ཚོ་སྒོར་མོ་2500། 2050། ཁྱོན་བསྡོམས་སྒོར་མོ་40663་བཟོས་གནང་ཤག་ཚང་མ་ལ་ཐུགས་རྗེ་གནང་། ག་ཚོད་ཀྱི་ཡོང་བ་འདི་ང་ཚོའི་གི་འདི་ལས་མ་འདི་ལ་ཁོལ་གྱི་ལས་དང་བཏང་ཡིན་ད། ཨ་ནི་འོ་ཅག་ང་ཚོའི་གི་ར་ཕལ་ཊི་ཀེ་ཊི་ལ་ང་ཚོའི་གི་འགྲོ་སོང་ང་ཚོ་ཐོབ་སྐྱོ་ཐོབ་ངེས་ཨང་ཀི་དང་པོ་ལ་1000་བྱས། གཉིས་པ་ལ་500་བྱས། གསུམ་པ་ལ་250་བྱས་ནས་ཁྱོན་བསྡོམས་1750། ཨ་ནི་སའུན་ཌི་སིས་ཊེམ་ང་ཚོ་གི་1615། ཨ་ནི་ཞལ་ལག་ང་ཚོ་གྲོ་སི་རི་ང་ཚོ་གི་ཚལ་དང་ཚང་མ་བསྡོམས་བྱས་གཅིག 542་དང་པེ་ཤ་88། ཨ་ནི་ཤ་ང་ཚོ་གི་ཅི་ཀིན་བྱ་ཤ་དང་བིཕ་ཤོལ་ཌར་ཉོས་རེད། ཨ་ནི་འོ་དེ་ལ་ཁྱོན་བསྡོམས་ང་ཚོ་སྒོར་མོ་3737་དང་པེ་ཤ་22། ཊེ་བལ་ཀློ་ཐ་ལ་ང་ཚོ་གི་ཁྱོན་བསྡོམས་སྒོར་མོ་420། ཨ་རག་ལ་ང་ཚོའི་གི་2868་དང་67་འགྲོ་སོང་བཏང་ཤག་ཨ་ནི་ལའི་སེན་སི་དེ་ལ་སྒོར་མོ་150། ང་ཚོ་ཀི་ཅིན་ཧེལ་པར་ཤེཕ་ང་ཚོ་དང་བླངས་རེད། ཨ་ནི་ཤེཕ་ལ་རོགས་པ་བྱེད་གནང་མཁན་སྒོར་མོ་500། ཤེཕ་རོགས་པ་བྱེད་གནང་མཁན་གཉིས་ཡོད་རེད། 250 50། ཨ་ནི་ཁྱོན་བསྡོམས་སྒོར་མོ་500། སི་ཀུ་རི་ཊི་ཅར་ཇི་ང་ཚོའི་གི་སྒོར་མོ་870་དང་པེ་ཤ་10། ཨ་ནི་མི་སི་ལེ་ནི་ཡས་ནང་ག་རེ་ཚུད་ལབ་ན་ང་ཚོའི་གི་ཌེ་ཀོ་རེ་ཤན་དང་ཨ་ནི་ང་ཚོའི་པི་རིན་ཊི་ཨའུ་ཊི་སི་པོན་སར་ཤིབ་ལ་པི་རིན་ཊི་ཨའུ་ཊི་སར་ཊི་ཕི་ཀེ་ཊི་མང་པོ་བྱས་ཡོད་རེད། འོ་དེ་བྱས། འོ་དེ་ལ་སྒོར་མོ་ང་ཚོའི་གི་468་དང་པེ་ཤ་52། ཧོལ་འདི་ང་ཚོའི་གི་སྒོར་མོ་8672་དང་པེ་ཤ་75། དེ་ཧར་མོ་ནི་ང་ཚོ་ཁ་སང་སྔོན་མ་ཚོགས་རྒྱུ་དང་ནི་གང་ཚ་བསྡོམས་བྱས་སྒོར་མོ་8672། དེ་ནང་ལོགས་ལ་ཀི་ལཱས་རུམ་ང་ཚོའི་ལྔ་ཡོད། ཨ་ནི་ཚང་མ་རྩིས་བྱས་ཁྱོན་བསྡོམས་འདི་ལས་རེད། ཨ་ནི་ཧོ་ཊེལ་ཨེགས་པེན་སིས་འདི་ང་ཚོའི་གི་8134་དང་པེ་ཤ་38། ཨ་ནི་གླིང་ག་ཉིན་མོ་ལ་ང་ཚོའི་གི་ཀེག་མངགས་པ་རེད། ཀེག་དེ་ལ་སྒོར་མོ་440། དེ་ནས་པོ་སི་ཊར་ང་ཚོའི་གི་དང་པོ་པྲོ་མོ་ཤན་བྱེད་དུས་ཙམ་པོ་སི་ཊར་འདྲ་བོ་སྦྱར་དུས་པོ་སི་ཊར་པི་རིན་ཊི་ཨའུ་ཊི་དེ་ཚོ་ལ་སྒོར་མོ་67་དང་པེ་ཤ་80། ཨ་ནི་ད་རིང་ག་ཅིག་ང་ཚོ་ཧར་མོ་ནི་ཧོལ་འདི་གཡར་རྒྱུ་འདི་སྒོར་མོ་819་དང་པེ་ཤ་25། ཨ་ནི་ཨོ་ཌི་ཡོ་ད་ལྟ་ང་ཚོ་ཨེགས་ཊྲ་ཐོ་ཞིག་ང་ཚོ་གླ་བ་ཐོག་སོང་སྒོར་མོ་60། ཨ་ནི་ཁྱོན་བསྡོམས་སྒོར་མོ་35716་དང་པེ་ཤ་57་འགྲོ་སོང་བཏང་ཤག་ཨ་ནི་ཨིན་ཀམ་དང་ང་ཚོ་ཨེགས་པེན་སིས་ད་རྩིས་རྒྱག་བྱས། ང་ཚོ་ལག་པ་ལ་སྒོར་མོ་4946་དང་པེ་ཤ་33་ལྷག་འདུག་ཐུགས་རྗེ་གནང་། ད་རང་ཡིན། ལགས་སོ། རྣམ་པ་ཚོ་ཨོ་ཆ་དེ། ད་ཁ་སང་ང་ཚོ་དེ་ཨ་མ་ལགས་དེ་ཕེབས་ཀྱི་ཡིན་གསུངས་པ་རེད། ཨ་ནི་ད་ཕེབས་ཀྱི་ཡིན་ཟེར་ལབ་ནས་ཡར་དང་པོ་ཨ་མ་ལགས་ཡར་ཕེབས་རོགས་གྱིས་ཟེར་ལབ་ནས། སྔོན་མ་སྐབས་9་པའི་རྒྱུན་ལས་ཀྱི་ཚོགས་གཙོ་སྐལ་བཟང་ལགས་ཁོང་རྣམ་པ་ཚོ་ལ་ཡར་ཨ་མ་ལགས་དེ་ཕེབས་ཀྱི་ཡིན་ཞལ་བཞེས་ཐོབ་འདུག་ཨ། དེ་ཡིན་དུས་ད་ང་ཚོ་ལ་ཡ་གཅིག་ཞུས་ན་ཟེར་ལབ་ནས་ད་གང་ལྟར་ཨེ་འདྲས་བྱས་ནས་གངས་ལྗོངས་ཆོས་ལྡན་གླིང་དང་མཉམ་དུ་བྱས་ནས་ཨ་མ་ལགས་དེ་ཕེབས་ཐུབ་བྱུང་བ་རེད། དེ་ཡིན་དུས་ད་ང་ཚོ་ཊི་སི་ཝི་གོ་སྟོན་གླིང་ག་རེད། ཨ་ནི་དེ་ནས་ཨ་མ་ལགས་དེ་ཕེབས་ཡག་གི་དམིགས་བསལ་གྱི་ད་ང་ཚོ་ལ་ཡ་གཅིག་བྱིན་རླབས་དང་ད་གོ་སྐབས་འདྲ་བོ་ཞིག་རེད་བ། དེ་ནང་བཞིན་སྐྱབས་མགོན་རིན་པོ་ཆེ་ཆབ་སྲིད་ཀྱི་ཐུགས་དབང་བཞེས་ནས་དགུང་ལོ་75་ཕེབས་ཡག་དང་། ད་གང་ལྟར་མཛད་སྒོ་གསུམ་བཞི་ཞིག་ང་ཚོ་ཚུར་མཉམ་དུ་རུབ་ནས་ད་ད་ལོ་གླིང་ག་དེ་དམིགས་བསལ་ཅིག་རེད་བ། ཨ་ནི་མ་འདྲ་འདྲ་བོ་ཅིག་བྱས་ན་ཟེར་ལབ་ནས་ད་གང་ལྟར་དཔེ་མི་སྲིད་ཀྱི་གྲ་རྒྱས་པོ་བྱུང་ཤག་ཡག་པོ་བྱུང་ཤག་ཟེར་ལབ་ནས་ལབ་བསྡད་མཁན་མང་པོ་འདུག་ད་ཞལ་ནས་བཤད་ཀྱི་ཡོད་ཀྱི་སེམས་པ་གཏིང་ནས་བཤད་ཀྱི་འདི་ངས་ལབ་ཐུབ་མེད་དེ། ཨ་ནི་ང་རང་ཚོའི་རྒྱུན་ལས་གཅིག་པ་དེ་འདྲས་མང་པོ་ཅིག་ལ་ཡང་དེ་འདྲས་ལབ་མཁན་བྱུང་ཤག་རེད་བ། དེ་འདྲས་ཡང་ངོ་ཤེས་པ་ཅེས་མ་ཤེས་མཁན་དེ་འདྲས་ཀྱི་ཡག་པོ་བྱུང་ཤག་ཟེར་འདྲས་གསུང་གི་འདུག་ད་ཊོ་རོན་ཊོ་ལ་ཡོད་པའི་གི་ཨོན་ཊ་རི་ཡོ་ལ་ཡོད་པའི་གི་ཊི་སི་ཝི་དེ་ཚོས་ད་ལོ་དངོས་གནས་ལས་ཀ་དཔེ་མི་སྲིད་ཀྱི་ཚགས་ཚུད་པོ་བྱས་ཤག་ད་ཊི་སི་ཝི་དེ་ཚོ་དངོས་གནས་ག་ཚོད་རེད། ད་དངོས་གནས་ལས་ཀ་ཅིག་བྱས་ན་ཡག་པོ་འདུག་ཟེར་ཡ་འདྲ་བོ་ཅིག་དེ་འདྲས་ཨེ་འདྲས་འདྲ་བོ་ཅིག་གསུང་གི་འདུག་མང་པོ་ཅིག་གིས། ད་ཕལ་ཆེར་འདི་འདྲས་ཅིག་གིས་གསུངས་པ་ནང་བཞིན་ཡོད་པའི་རེ་བ་ཡོད། ད་ཁ་སང་གི་ལས་འགུལ་འདི་ཚགས་ཚུད་པོ་འདི་འདྲས་ཡོང་ཡ་དེ་ང་ཚོ་རྒྱུན་ལས་ཁ་ཤས་ཅིག་འགོ་ཁྲིད་ནས་པས་ཉི་མ་ཁ་ཤས་ཤིག་ཡར་རྒྱུག་ད་ཟེར་ཡ་ཟེར་བར་ད་ཡང་ང་ཚོས་པས་ཉི་མ་ཁ་ཤས་གཉིད་རག་མ་སོང་། ཆུ་ཚོད་3་ལས་ཉལ་ཡ་རག་མ་སོང་། ལས་ཀ་བདུན་ཕྲག་གསུམ་ཞིག་དགོངས་པ་ཞུས་ལ་ཡ་ལབ་བར་དེ། ཡིན་ནས་ད་ང་ཚོ་རྒྱུན་ལས་རྣམ་པ་ཚོ་གི་རྒྱུན་ལས་ཚོ་ལ་ཡར་རེ་སྐུལ་བཞིན་ད་ཁྱེད་རང་ཚོ་འགན་འཁྱེར་རོགས་ཅིག་ཞུས་པ་ནང་བཞིན་ང་རང་ཚོས་འགོ་ཁྲིད་འགྲོ་བ་རེད་དེ། ཡིན་ནའི་ད་འདི་གཅིག་པོ་གི་སྐུ་ཅིག་བཏང་ཡ་ཡོད་མ་རེད་བ། ལས་འགུལ་འདི་འདྲའི་གི་གཞི་རྒྱ་ཆེན་པོ་ཅིག་སྤེལ་དགོས་ན་ཨ་ནི་ཚང་མས་གི་ཕྱར་གྲུ་མཉམ་འདེགས་བྱས་པའི་གི་འབྲས་བུར་བརྟེན་ནས་དེ་འདྲ་ཡོང་རྒྱུ་ཅིག་རེད་བསམ་ཡ་དེ་ང་ཚོ་སེམས་ཀྱི་གཏིང་ནས་དེ་འདྲ་དྲན་ནས་བསམ་སྟངས་དེ་འདྲ་ཅིག་ཡོད་ད། ཨ་ནི་ཨ་མ་ལགས་ལ་དཔེར་ན་ཞབས་ཕྱི་ཞུ་མཁན་རྣམ་པ་ཚོ་ཡིན་པ་ནས་དམིགས་བསལ་ང་ཚོས་རེ་སྐུལ་ཞུས་ནས་ཁོང་རྣམ་པ་ཚོ་ཡིན་ནས་སོ་སོའི་གི་འགྲོ་སོང་བཏང་དགོངས་པ་ཞུས་ར། ཨ་ནི་ཞབས་ཕྱི་ཧུར་ཐག་པ་ཐག་ཞུས་ཡོད་རེད། དེ་ནང་བཞིན་རྒྱབ་ལ་ཡི་གེ་བཟོ་མཁན་དང་ད་ལས་ཀ་བྱེད་མཁན་དང་བླངས་ཐོན་མཁན་དེ་ནང་བཞིན་དམིགས་བསལ་གྱི་ད་ལོ། གཞོན་སྐྱེས་རྣམ་པ་མང་པོ་ཞེ་པོ་ཅིག་ཕེབས་ཡོད་དེ་ཕ་གི་ཕ་གི་སའིཌ་རེད་འདུག་ཁོང་རྣམ་པ་ཚོ་ལ་ཨེ་ནས་ཅིག་ད་དེ་སླེབས་ཚར་ཚར་རེད་དེ་ཡིན་ནས། ཁོང་རྣམ་པ་ཚོ་ཡིན་པ་ཡིན་ནས་ཅིག་ང་ཚོའི་ད་ལྟ་རྒྱུན་ལས་ཚེ་རིང་བདེ་སྐྱིད་ལགས་ཀྱིས་ཡར་མར་ཝོ་ལན་ཊི་ཡར་དེ་ཚོ་ཀོ་ཨོ་ཌི་ནེ་ཊར་གནང་གི་ཡོད་རེད་བ། རེ་སྐུལ་ཞུས་པ་ནང་བཞིན་ཡིན་ཤག་ཤག་བྱས་ནས་ཕེབས་ཀྱི་འདུག་ད་ང་ཚོ་ཊི་སི་ཨེཕ་གི་དམིགས་ཡུལ་ད་ག་རང་རེད། ཚང་མ་རྒན་པ་གཞོན་པ་ཚང་མ་ཚུར་མཉམ་དུ་རུབ་ཐུབ་ན་བསམ་ཡག་གི་བསམ་བློ་འདི་འདྲའི་འདྲ་བོ་ཞིག་བཏང་ནས་འདི་འགྲོ་གི་ཡོད་རེད་བ། ཚེ་བདེ་སྐྱིད་ལགས་མའིག་ཞུ། དེ་དུས་ད་དེ་བསམ་པ་ནང་བཞིན་གྱི་ད་ལོ་དང་བླངས་རྣམ་པ་ཚོ་གི་དཔེ་མི་སྲིད་ཀྱི་ཡག་པོ་གནང་སོང་ཟེར་བ། ང་ཚོ་ཊི་སི་ཝི་གི་ད་ག་ཚོད་རེད་སློབ་ཟུར་ཚོགས་པའི་ཚང་མའི་ཚབ་ཞུས་ནས་དམིགས་བསལ་ཁྱེད་རྣམ་པ་ཚོ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན་ད། ད་འདི་ནང་བཞིན་མ་བྱན་རེད། ད་ངས་མིང་འབོད་བསྡད་ན་ཡང་། ག་ཅིག་ཅིག་མིང་འབོད་མ་སོང་མིང་འབོད་མ་སོང་ཟེར་ལབ་ཡ་གི་ཡང་འདི་འདྲས་ཀྱི་ཉེན་ཁ་ཡོད་དུས་ད་རྣམ་པ་ཚོ་དགོངས་པ་རྩ་བ་ཉིད་ནས་མ་ཚོམ་རོགས་གྱིས། སོ་སོ་སོས་སོ་སོ་ལ་ཡ་ཨ་ནི་ཞུ་གི་འདུག་ཟེར་ལབ་ནས་དེ་འདྲས་ཚུར་ལེན་རོགས་གནང་། རོ། བྱས་ཙང་ཚང་མ་ལོག་གི་ད་ཧུར་ཐག་འབད་ཐག་བྱས་ནས་དེ་རིང་ལས་འགུལ་ཚགས་ཚུད་པོ་དེ་འདྲས་ཅིག་བྱུང་ཡོད་རེད། ད་ཡིན་ནའི་ང་ཚོའི་དམིགས་ཡུལ་འདི་ག་རེ་རེད། ཊི་སི་ཝི་གི་གཞས་སྣ་འཁྲབ་སྟོན་ཅིག་ཡོད་རེད་བ། དེ་ང་ཚོ་སྔོན་མ་དང་པོ་ཡར་བྱེད་དུས་གཞས་སྣ་འཁྲབ་སྟོན་འདི་ཚགས་ཚུད་པོ་འདུག་ཟེར་ལབ་ནས་ད་སྐབས་དགུ་པའི་རྒྱུན་ལས་རྣམ་པ་ཚོ་གིས་དབུ་རེ་ཞིག་ཁྲིད་ནས་དེ་དཀའ་ལས་བརྒྱབ་ཡོད་རེད་བ། འབྲས་བུ་རོ་ཞིག་བཏོན་ཡོད་རེད། ད་དེ་ང་ཚོས་མཇུག་སྐྱེལ་ཡ་ཡིན་ཟེར་ལབ་ནས་ང་ཚོའི་ལས་ཀ་བསམ་བློ་བཏང་སྟངས་དེ་འདྲའི་ཐོག་ནས་སླེབས་ཡོད་རེད། གཞས་སྣ་འཁྲབ་སྟོན་འདི་གི་ལམ་ནས་ད་ཅིག་དཀའ་ལས་ཁག་པོ་དུ་འདུག་རེད་བ། ཚང་མས་མཁྱེན་གྱི་རེད། ད་ལས་ཀ་བྱེད་དུས་དཀའ་ལས་ག་འདྲ་འདུག་ཚང་མ་དགོངས་པ་ཞུ་ཡ་སྤུ་གུ་ལྟ་དགོས་ཡ་ལས་ཀ་ནས་བཀའ་བཀྱོན་རག་དགོས་ཡ་མང་པོ་ཡོད་རེད། དེ་ཡིན་ནའི་ད་འདི་གི་བརྒྱུད་རིམ་འདི་གི་ཐོག་ནས་རྣམ་པ་ཚོ་ལ་ཡ་ཅིག་སོ་སོའི་གི་སློབ་གྲྭ་གཅིག་པ་ཚུགས་ཐུབ་ཡ་དང་། ཅིག་སྔོན་མ་ད་ལོ་10་15་མ་ཐུག་རྒྱུ་ཁ་ཤས་ཚུགས་ཐུབ་ནས་ཡང་གདུང་སེམས་མཉམ་སྐྱེད་ད་ཅིག་ཡོད་རེད་བ། སོ་སོའི་སྐྱིད་སྡུག་མཉམ་མྱོང་ག་རེ་ཡོད་ནས་དེ་འདྲའི་ཚུར་ཟམ་པ་བསྐྲུན་ཐུབ་ཡ་གི་དེ་ཕལ་ཆེར་གཞས་སྣ་འཁྲབ་སྟོན་ལམ་གི་ནས་བྱུང་བ་རེད་ཟེར་ལབ་ན་མ་འགྲིག་ཡ་མེད་པ་ཞིག་རེད་བསམ་གི་འདུག་བྱས་ཙང་འདི་ཡང་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་ད་རྣམ་པ་ཚོ་གི་སེ་ཀི་རི་ཕའི་སི་ཟེར་བ་བློས་གཏོང་མང་པོ་ཞིག་གནང་ཡོད་རེད་དེ། དཀའ་ལས་རྒྱབ་སྐྱོར་གྱི་འབྲས་བུ་དེ་ངས་དཔེར་ན་ང་ཚོ་ཚུར་ཊི་སི་ཝི་ནང་ཁུལ་མཐུན་ལམ་བཟོ་ཡ་དེ་ཐོག་ནས་བྱུང་ཡོད་རེད་ཟེར་ནས་དེ་འདྲ་རེད་བསམ་གི་འདུག་ད་ད་ལྟ་དེ་རྣམ་པ་ཚོ་གཟིགས་སོང་ང་ཚོའི་གི་རྩིས་ཁྲ་དེ་གི་གཙང་མ་ཞིག་བཟོས་པ་རེད་དེ། པེ་ཤ་སྒོར་མོ་5000་མན་ཙམ་ཅིག་ལྷག་ཡོད་རེད་ད། ཡིན་ནའི་སྤྱིར་བཏང་ང་ཚོའི་ལ། ད་དེ་ནེཊ་འདྲ་བོ་ཅིག་རེད་ད། ཁེ་བཟང་འདྲ་བོ་ཅིག་རེད། ཨ་ནི་ད་ང་ཚོའི་ངོས་ནས་ད་ལོ་རྒྱུན་ལས་ངོས་ནས་ཞེ་པོ་ཅིག་རྣམ་པ་ཚོ་ལ་ཨ་མ་ལགས་ཕེབས་ཀྱི་ཡོད་རེད། པེ་ཤ་འགྲོ་སོང་བཏང་དགོས་འདུག་ད་མི་རེ་རེ་གིས་སྒོར་མོ་500་500་བསྡུས་ན་དཔེ་ཡག་པོ་འདུག 100 100་བསྡུས་ན་ཡག་པོ་འདུག་ཚིག་གཅིག་ང་ཚོས་ལབ་ཡོད་མ་རེད་ད། དེ་རྣམ་པ་ཚོ་གིས་མཁྱེན་འོ། ང་རང་ཚོའི་སློབ་ཟུར་ཚོགས་པའི་ནང་ལོགས་ལ་ཡ། སློབ་ཟུར་སོ་སོ་དོ་བདག་རང་ཉིད་ཀྱིས་དང་བླངས་བཏོན་ནས་ཨ་མ་ལགས་ཕེབས་ཀྱི་ཡོད་རེད། པེ་ཤ་ཞལ་འདེབས་བསྡུ་དགོས་འདུག་ཟེར་ནས་ཨ་འདྲས་བྱས་ནས་ད་ཡ་སོ་སོའི་མ་སྐུལ་དང་བླངས་ཐོག་ནས་ཨ་ནི་ཁུར་བླངས་ནས་ཡ་ཨ་འདྲས་ཀྱི་བསམ་ཚུལ་ཡར་བཏོན་སླེབས་ཀྱི་རེད་མ་གཏོགས་རྒྱུན་ལས་ཀྱིས་ད་སྤུ་གུ་ཚང་མ་ལ་ཡ་སྤྱི་སྙོམས་ཀྱི་ཐོག་ནས་སྒོར་མོ་50་བསྡུ་དགོས་འདུག 100་བསྡུ་ཅེས་ཞུས་ཡོད་མ་རེད། ད་ཡིན་ནའི་རྣམ་པ་ཚོ་གིས་འདི་འདྲས་ཀྱི་ང་ཚོ་ལ་ཐུགས་ཁུར་རྒྱབ་སྐྱོར་གནང་ནས་རེད་བ། པེ་ཤ་དེ་འདྲས་ཞལ་འདེབས་བསྡུ་ཐུབ་པ་བྱུང་ཡོད་རེད། ད་རྒན་ལགས་ཁོང་རྣམ་པ་ཚོ་ཁ་ཤས་ཅིག་ཡོད། ད་ད་ལོ་ཊི་སི་ཝི་གི་དེ་ཨ་མ་ལགས་ཕེབས་ཀྱི་ཡོད་པ་སོང་ཙང་སྤུ་གུ་ཚོ་གི་ཞལ་འདེབས་རྒྱག་ཡིན་པ་རེད། ཁྱེད་རང་ཚོ་ལོན་ཐུབ་ན་ཡག་པོ་ཡོད་རེད་ཟེར་དེ་འདྲས་ཀྱི་ལམ་སྟོན་དང་ཅིག་ཐུགས་འཚབ་ཆེན་པོའི་ཐོག་ནས་རེད་བ། ཨ་འདྲས་ཞུ་རྒྱུ་བྱུང་སྟེ། ཡིན་ནའི་ད་དེ་ང་ཚོས་ཀྱི་ལབ་དགོས་མེད་ན་ལབ་དགོས་མེད་ན་བསམ་ལགས་ཟེར་ལ་ང་ཚོས་བེ་རེག་བརྒྱབ་ནས་ད་ལབ་ཡོད་མ་རེད། ཡིན་ནའི་ད་པེ་ཤ་དེ་གྱོང་མེད་པ་འདྲ་བོ་ཅིག་བྱུང་སོང་བསམ་བསམ་ར་ཞིག་དེ་རེད་ཤག་རེད་བ། ཨ་ནི་རྣམ་པ་ཚོས་མཁྱེན་གྱི་ཡོད་རེད། ང་ཚོ་ཊི་སི་ཝི་ཝޓས་ཨེབ་གུ་རུབ་ཆེ་ཊི་ནང་ལོགས་ལ་ཡ་ཚ་ཚ་འུར་འུར་བྱས་ནས་བསམ་ཚུལ་འདོན་མཁན་མང་པོ་བྱུང་ཡོད་རེད། དེ་པེ་ཤ་དེ་ད་ལྟ་འདི་ཞིག་འདུག་བ་ལ། དེ་$50 donation drive དེ། འདི་ང་ཚོ་རྒྱུན་ལས་ཚོས་ཀྱི་ནམ་རྒྱུན་ཡིན་ན་ར་ཕལ་ཊི་ཀེ་ཊི་དང་དེ་འདྲས་བྱས་ནས་ཅིག་ཐབས་ཤེས་གནང་གི་ཡོད་རེད། ཨ་ནི་ཝོ་ལན་ཊི་ཡར་ཕ་གིའི་མ་རེད། ཕ་གིའི་རྣམ་པ་ཚོ་ཕ་གིའི་ཞལ་འདེབས་བསྡུ་མཁན་ཡིན་ན་ཡང་ཞལ་འདེབས་བསྡུ་ནས་ང་ཚོས་ཅིག་བྱེད་ཀྱི་ཡོད་རེད་བ། དེ་གའི་ཚང་མ་དེ་ནང་བརྩི་གི་ཡོད་མ་རེད། དེ་ཨ་མ་ལགས་རང་གི་ཆེད་དུ་འགྲོ་སོང་བཏང་ཡ་ཡིན་ཟེར་ལབ་ནས་རྣམ་པ་ཚོ་གི་ཞལ་འདེབས་བསྐྱོན་ཡོད་རེད། སྒོར་མོ་50་ཌོ་ནེ་ཤན་དེ་མིང་ལ་སྒོར་མོ་50་བཏགས་ཡོད་རེད་དེ། ད་མང་ཤོས་གཅིག་རེད་འདུག་བ། དེ་ནས་ཅིག་གཟིགས་ནས་རྣམ་པ་ཚོ་དེ་17,000་ལྷག་ལྷག་ཅིག་ཡོད་རེད་ད། དེ་ཡིན་དུས་ད་འདི་གནད་འགག་ཆེན་པོ་རེད་ཤག་ང་ཚོ་རྒྱུན་ལས་ཀྱི་དཔེ་ཆ་དེ་འདྲ་མ་འདྲ་བེད་སྤྱོད་བཏང་ན་ཏག་ཏག་ཅིག་འགྲིག་གི་མི་འདུག་རེད་བ། ཨ་ནི་ད་འདི་ཨ་མ་ལགས་རང་གིས་ཅིག་འགྲོ་སོང་བཏང་ཡ་འདྲ་བོ་ཅིག་གི་ལ་ང་རང་ཚོའི་ངོས་ནས་ག་ཚོད་ཐུབ་ཐུབ་ཅིག་གི་བསམ་བཏང་ནས་དེ་ཐབས་ཤེས་བྱས་ཡོད་རེད། ད་འདིའི་ནང་ལོགས་ལ་ག་རེ་བཏང་ཡོད་ཟེར་ན་ཨ་མ་ལགས་ཀྱི་ད་ལྟ་ཧོ་ཊེལ་ཨེགས་པེན་སེས་ཡོད་རེད་བ། འདི་ད་ང་ཚོ་རྒྱུན་ལས་ངོས་ནས་ཧོ་ཊེལ་གང་ཡག་ཡག་ཅིག་དང་གང་གོང་ཁེ་ཁེ་ཅིག་གོང་ག་ཚོད་བཅག་ཐུབ་ཐུབ་ཅིག་དེ་འདྲའི་འབད་བརྩོན་བྱས་ནས་མཐའ་མའི་མཐའ་དོན་དེ་ལ་ཡ་ཨ་ནི་ཕ་གིའི་བཞུགས་ས་ཡག་པོ་ཞེ་པོ་ཅིག་རག་ཡོད་རེད། ད་དེ་གོང་ཚད་དེ་རིན་པོ་ཞེ་པོ་ཅིག་རག་ཡོད་རེད་བ། ད་དེ་ཨེགས་པེན་སེས་དང་ཕལ་ཆེར་དོན་མེད་འགྲོ། ཧོ་ཊེལ་ཨེགས་པེན་སེས་དང་དོན་འདུག་བ། ད་དེ་ཉི་མ་བཅུ་གྲངས་ཅིག་གི་ཅིག་རེད་འགྲོ་སོང་དེ། བྱས་དུས་ད་ཕ་གི་ནང་ལ་8000་བྱས། ད་དུང་ལྷག་མ་ཁ་ཤས་ཤིག་འདུག་བ། 8700་ནས་དེ་འཐེན་པས་ན་ཕལ་ཆེར་ད་9000་ཡས་མས་ཅིག་ཡོད་ཀྱི་རེད། ད་འདི་ཡང་ཨ་མ་ལགས་དང་འབྲེལ་བ་ཡོད་པའི་སྐོར་ལ་ཡང་ང་ཚོ་གི་འགྲོ་སོང་བཏང་བཞག་ཡོད་རེད། ད་མདོར་ན་བཤད་པ་ཡིན་ན་འདི་ལྷག་མ་ཞིག་འདུག་བ། དེ་ད་ད་ལྟ་ཨ་མ་ལགས་རང་དོན་དག་ལས་འགྲོ་སོང་བཏང་ཡག་ལྷག་མ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་རྣམ་པ་ཚོས་མཁྱེན་གྱི་འདུག་དེ་གནད་འགག་ཆེན་པོ་ཡིན། ང་ཚོས་དེ་ཤེས་ཡས་ཅིག་རེད་བ། ད་ཡིན་དུས་ད་ལྷག་མ་འདྲ་བོ་ཅིག་སྐད་ཆ་བཤད་པ་ཡིན་ན་དེ་འགྲོ་སོང་བཏང་དགོས་ཀྱི་ཡོད་ན། ད་ལྟ་ང་ཚོ་ཕ་གིར་ཡ་ང་ཚོའི་གི་TCV་གི་ཝ་ཊི་སི་ཨེབ་གུ་རུབ་ཆེ་ཊི་ནང་ལོགས་རྣམ་པ་ཚོ་གི་བསམ་ཚུལ་ཕེབས་པ་ནང་བཞིན་འགའ་ཤས་ཀྱིས་སྒོར་མོ་500། འགའ་ཤས་ཀྱིས་1000། དེ་དཔེ་ཆ་དེ་འགྲོ་སོང་ད་ག་རང་ཕྱིར་བཏང་རོགས་བྱེད་ཟེར་ནས་ཞལ་འདེབས་རྒྱག་ཡོད་རེད་ད། དེ་སྒོར་མོ་50་ལ་ཁ་ཆེ་རུ་མ་ཞིག་སྒོར་མོ་50་འདོད་པ་ཡོད་རེད། 100་འདོད་པ་བྱུང་ཡོད་རེད། 500་འདོད་པ་བྱུང་ཡོད་རེད། དམིགས་བསལ་ཁ་ཤས་ཤིག་ད་ང་ད་རིང་རང་500་ཞལ་འདེབས་རྒྱག་གི་ཡིན། འདི་ད་ག་རང་ཆེད་དུ་བཏང་རོགས་བྱེད་ཟེར་ནས་འདི་ཞུས་ཡོད་རེད། བྱས་ཙང་ད་འདི་ང་ཚོས་ག་རེ་བྱེད་ཀྱི་ཡིན་ཟེར་ན། ད་ལྟ་དེ་ལྷག་མ་དེ་ད་ལྟ་གནམ་གྲུའི་ཊི་ཀེ་ཊི་ལ་ཡ་གོང་ཆེན་པོ་ཞེ་པོ་ཞིག་ཤོར་ཡོད་རེད། དེ་འདྲའི་འདྲ་བོ་ཅིག་བཀའ་མོལ་བྱུང་སོང་བ། ད་དེ་ཡིན་དུས་དེ་ང་ཚོའི་ཕ་གིའི་ཝ་ཊི་སི་ཨེབ་གུ་རུབ་ནང་ལ་ཡ་བསམ་འཆར་བཏོན་པ་ནང་བཞིན་འདི་ཨེགས་པེན་སེས་ཕར་ང་ཚོ་གི་ཞལ་འདེབས་རྒྱབ་བཞག་གི་ཡིན་ཟེར་ལབ་ནས་དེ་ཅིག་གཙང་མ་བཟོས། དེ་ཡིན་དུས་ད་ད་ལན་གྱི་ང་ཚོའི་རྩིས་ཁྲ་ལ་གཟིགས་པ་ཡིན་ན་ད་བྱུང་སོང་གཉིས་ད་ཏག་ཏག་འདྲ་བོ་ཅིག་འཚམ་པ་འདྲ་བོ་ཅིག་ཆགས་འདུག་ཐོལ་པ་གང་མེད་པ་བྱས། ཨ་ནི་འགྲོ་སོང་དེ་ཏག་ཏག་བུད་བསྡད་ཡ་ཅིག་རེད་བ། དེ་ཡིན་དུས་འདི་ཅིག་གཙང་མ་བཟོས་ན་བསམ། བྱས་ཙང་ད་ད་ལྟ་སྒོར་མོ་5000་གི་ཚུལ་ཞིག་འདྲ་བོ་ཅིག་རེད། ཆེག་དེ་ཡོད་རེད། རྣམ་པ་ཚོ། ཁྱེད་རང་ཚོས་བསམ་འཆར་བཏོན་གནང་ཡིན་པ། དེའི་ནང་ལ་དེ་འགྲོ་སོང་བཏང་ས་དེ་ལ་ཏག་ཏག་ཅིག་བཏང་རོགས་གྱིས་གསུངས་པ་ནང་བཞིན་ང་ཚོ་རྒྱུན་ལས་ཚོ་གིས་དེ་ཡང་མཇུག་མ་ང་རང་ཚོ་རྒྱུན་ལས་ཚོ་གི་དཔེ་ཆ་བསགས་ཡོད་ད་ཟེར་ཡ་ཆེད་དུ་བསྟན་ཡ་མེད། དེ་ད་རིང་ད་རང་ལ་དེ་དུས་ཚོད་དེ་རྫོགས་པ་དང་ལ་ཕར་གང་བྱུང་བྱེད་དེ་ལས་ཨ་མ་ལགས་ཀྱི་ཨེགས་པེན་སེས་ཁོངས་དུ་ལ་ཕར་བཏང་ནས་རྩིས་ཁྲ་དེ་གཙང་མ་བཟོས་བཞག་ཡིན་འདུག་དེ་ཚོགས་གཙོ་ཕེབས་རེད། ཚོགས་གཙོ་ཡོད་པས། ཨ་ལས་ལས། ཨ་ནི་འདི་ད་ལྟ་རང་ཕུལ་ཞིང་འགྲིག་གི་འདུག་དེ་ཁ་ས་ཆོས་སྐྱིད་ལགས། དེ་ང་ཚོའི་ད་ལྟ་དེ་སྒོར་མོ་5000་གི་འདི་ཅིག་ཡོད་རེད་བ། འདི་ད་ལྟ་དེ་ཆོས་སྐྱིད་ལགས་ཀྱིས་ད་ལྟ་གངས་ལྗོངས་ཆོས་ལྡན་གླིང་རྒྱུན་ལས་ཅིག་ཕེབས་ཤག་ད་ལ་ཚོགས་གཞོན། ཚོགས་གཞོན་ཚེ་བདེ་སྐྱིད་ལགས་ཕུལ་ཡིན་ཟེར་ལབ་ནས་འདི་གཙང་མ་ད་འདི་གཙང་མ་ཆགས་སོང་ཨ། ལགས་སོ། ཨོ་ཁེ། ད་པེ་ཤག་ཞེ་དྲག་བསགས་ཐུབ་མ་སོང་ཟེར་སྐད་ཆ་དེ་སླེབས་མ་སྲིད་མ་རེད་ར། རྣམ་པ་ཚོ་ང་ཚོ་ལས་འགུལ་དེ་འདྲ་བྱེད་དུས་ཙམ་པ་ལ་ཡ་དམིགས་ཡུལ་འདྲ་མ་འདྲ་ཡོད་རེད་ད། མཚམས་མཚམས་ང་ཚོ་པེ་ཤག་བསགས་དགོས་རེད། མཚམས་མཚམས་ཡང་ང་ཚོ་འགྲོ་སོང་བཏང་དགོས་ས་ལ་སྒོར་མོ་ག་ཚོད་བཏང་དགོས་ནས་བཏང་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་ཀྱི་འདུག་བ། ཨ་མ་ལགས་དེ་ཕེབས་རེད། གོ་སྟོན་སྲུང་བརྩི་ཞུས་པ་རེད། TCV་གླིང་ག་ད་རྦད་དེ་ག་ཚོད་ཚང་ཀྲོ་རོན་ཀྲོ་ནང་ལོགས་ལ་བཏང་དགོས་ནས་ཞལ་ལག་དང་གང་ཅིའི་ཐོག་ནས་དཔེ་མི་སྲིད་གྲ་རྒྱས་པོ་བྱུང་སོང་ལབ་ནས་ད་སྐད་གྲགས་རོགས་ཅིག་བཞག་ཡོད་ས་རེད་ད། དེ་ཡིན་དུས་ཡང་མཚམས་མཚམས་ང་ཚོ་འགྲོ་སོང་འདི་ནས་བཏང་འོས་པ་ཅིག་རེད་བསམ་གྱི་འདུག་འགྲོ་སོང་འདི་གས་བཏང་པའི་གི་རྒྱུ་མཚན་ལ་བརྟེན་ནས་རེད་བ། ང་ཚོ་པེ་ཤག་ཞེ་དྲག་བསགས་ཐུབ་མ་ཐུབ་པ་ཡིན་པ་ཡིན་ནའི། ག་རེ་རྒྱལ་ཁའི་ངང་ནས་ཅིག་ལེགས་གྲུབ་བྱུང་ཡོད་རེད་ཞུས་པ་ཡིན་ན། TCV་ནང་ཁུལ་མཐུན་སྒྲིལ་ཡར་འགྲོ་ཡ་དེ། དེ་ཕེབས་ཡོད་རེད་ད། དཔེ་མཚོན་ག་རེ་ཟེར་ན་རྣམ་པ་ཚོ་གཞོན་སྐྱེས་གཞོན་གཞོན་མང་པོ་ཅིག་ཕེབས་ཐུབ་པ་བྱུང་འདུག་བ། གལ་སྲིད་གཞས་སྣ་འཁྲབ་སྟོན་མེད་པ་ཡིན་ན། རྣམ་པ་ཚོ་དེ་ཕེབས་ཐུབ་ཁོ་མ་རེད་ཕལ་ཆེར། རེད་བ། རྒན་པ་མང་པོ་ཅིག་དེ་ཕེབས་གནང་ཤག་ཕལ་ཆེར་དེ་འཛོམས་ཐུབ་ཀྱི་ཡོད་ཀྱི་མ་རེད། བྱས་ཙང་གཞས་སྣ་འཁྲབ་སྟོན་འདི་འདྲས་ཀྱི་ཅིག་ལམ་ནས་རྣམ་པ་ཚོ་ད་དེ་ཚང་མ་ཚ་ཚ་འུར་འུར་བྱས་ནས་འཛོམས་ཐུབ་ཡ་དེ། དེ་ང་རང་ཚོ་གི་གྲུབ་འབྲས་ཅིག་རེད་བསམ་གྱི་འདུག་རེད་བ། དེ་ནས་འདི་ནང་བཞིན་རིག་གཞུང་འཁྲབ་སྟོན། ད་སྔོན་མ་ནས་ཞུ་གི་ཡོད་དེ། རིག་གཞུང་འཁྲབ་སྟོན་འདི་ཚང་མས་ཀྱི་ཅིག་ག་རེ་ད་ཁ་ནས་བཏང་དགོས་འདུག་ད་ཟེར་ཡ་འདྲ་བོ། རོལ་ཆ་བཏང་བྱེད་དགོས་འདུག་བསམ་ཚུལ་སྟོན་མཁན་ག་ཚོད་མང་པོ་འདུག་རྣམ་པ་ཚོ་མཁྱེན་གྱི་ཡོད་བ། བྱེད་མཁན་མང་ལོས་འདུག་ང་ཚོ་TCV་ལ་ཡ་དེ་གཞས་སྣ་འཁྲབ་སྟོན་སྔོན་མ་ལོ་ལ་ཡིན་ནའི་རེད། ད་ལོ་ཡིན་ནའི་རེད། འཁྲབ་སྟོན་བྱེད་མཁན་ག་ཚོད་ཡོད་རེད་མཁྱེན་གྱི་ཡོད་རྣམ་པ་ཚོ། ད་རིང་འདི་ལ་135་ཡོད་རེད་ད། ང་ཚོའི་གི་རིག་གཞུང་འཁྲབ་སྟོན་འདི་ནང་ལོགས་ལ་ཡ་ད་རྦད་དེ་ད་གིན་བསོད་ནམས་ལགས་ང་གཉིས་བཀའ་མོལ་ཆུག་ཆུག་རེད། བྱུང་མ་སྲིད་ཡ་དེ་འདྲ་རེད། ད་རྦད་དེ་སྐད་གྲགས་ཆོད་ཡ་དེ་འདྲ་རེད་ཤག་གསུང་གི་འདུག་ད་ང་ཞེ་པོ་དགའ་དགོས་ཡ་སྐད་ཆ་མེད་དེ། ཡིན་ནའི་ད་དེ་དངོས་ཡོད་གནས་ཚུལ་རེད། མི་135་གིས་ད་འདི་ནང་ལོགས་ལ་ཡ་མཉམ་ཞུགས་གནང་ཡོད། རིག་གཞུང་འཁྲབ་སྟོན་འདི་ནང་ལོགས་ལ་རྣམ་པ་ཚོས་གཟིགས་གཟིགས་རོགས། དེ་ག་འདྲས་གནང་སོང་། གོ་སྟོན་གྱི་ཅིག་སྲུང་བརྩི་ཞུ་ཡས་ལ་ཕལ་ཆེར་རྒྱལ་བ་རིན་པོ་ཆེ་གི་མཚན་དང་འབྲེལ་བ་ཡོད་པའི་ཐོག་ལ་ཡ་གཞས་སྣ་ཅིག་བཏང་ཤོག་ལབ་ནས་ཕལ་ཆེར་ཊི་སི་ཝི་དེ་གི་ངའི་བསམ་པ་དཔེ་ཡག་པོ་བཏང་བསམ་གྱི་འདུག་ད་འདི་ནང་ལ་གཞས་སྣའི་གི་མཚན་ཤོར་ར་རྣམ་པ་ཚོ་གསན་ཡོད་ན་སྙམ་པ། དེ་རོལ་ཆ་དང་སྦྲགས་ནས་དེ་རྦད་དེ་ཚིག་ངག་གི་དོན་བཏང་ནས་ལོ་རྒན་པ་ཡིན་ནའི་རེད། འདི་ནང་ལ་དམིགས་བསལ་སྤུ་གུ་གཞོན་སྐྱེས་མང་པོ་ཅིག་འདི་ནང་ལ་མཉམ་དུ་ཡ་བླུགས་ཐུབ་ཡོད་རེད། དེ་ཚོ་རྒྱལ་ཁ་རེད་དྲན་གྱི་འདུག་བྱས་ཙང་པེ་ཤག་ཞེ་དྲག་ཅིག་རྣམ་པ་ཚོ་གི་ད་དེ་རིང་བྱུང་སོང་དེ་ཡིན་འཚམས་པ་རོ་ཅིག་བྱུང་ཤག་དེ་ཞེ་དྲག་བསགས་ཐུབ་མི་འདུག་མདོག་མདོག་རེ་ཅིག་དགོངས་ཀྱི་ཡོད་ན་དེ་ཡང་ཐུགས་ལ་འཇགས་རོགས་གནང་། རེད་བ། རིག་གཞུང་འཁྲབ་སྟོན། ང་ཚོ་མཐུན་སྒྲིལ་ཡར་རྒྱས་འགྲོ་ཡ། འདི་ནས་གལ་ཆེ་གཅིག་ག་རེ། ཊི་སི་ཝི་གི་སྤུ་གུ་སྦྱིན་བདག་འཚོལ་ཡ་དེ། ལའོ། ད་ལོ་ཊི་སི་ཝི་གི་སྤུ་གུ་སྦྱིན་བདག་འཚོལ་ཡ་དེ་ད་མང་པོ་ཅིག་གསུང་གི་ཡོད་རེད། ཨིན་ཇི་དེ་ཚོ་མང་ཆེ་ད་ཅིག་བེ་བི་བུ་མོ་དེ་ཚོ་རྒན་འཁོགས་འགྲོ་ཆ་པེ་ཤག་སྤྲད་མཁན་མི་འདུག་སྔོན་མ་མི་དེ་ཚོ་རེད་མི་འདུག་ད་ཟེར་སྐད་ཆ་མང་པོ་ཡོང་གི་ཡོད་རེད་དེ། ང་ཚོ་དེ་རིང་ཊི་སི་ཝི་གི་གླིང་ག་བསྟན་ནས་སྤུ་གུ་སྦྱིན་བདག་20་འཚོལ་ཐུབ་ཡོད་རེད་ད། ཚུར་བསྡོམས་པ་ཡིན་ན་ད་ཕལ་ཆེར་160་མན་ཕྱིན་ན་བརྒྱ་ད་ལྟ་48་50་སླེབས་ཀྱི་ཡོད་རེད། བྱས་ཙང་ད་ལོ་རེ་ལོ་རེ་ནས་ང་ཚོའི་སྤུ་གུ་སྦྱིན་བདག་འཚོལ་ཡ་དེ་མང་རུ་མང་རུ་འགྲོ་གི་ཡོད་རེད། དེ་ཡིན་དུས་ད་ད་ལོ་སྤུ་གུ་150་ཡས་མས་བྱས་སྦྱིན་བདག་ཊི་སི་ཝི་གླིང་ག་འདི་ཚོགས་པའི་རྒྱུ་མཚན་ལ་བརྟེན་ནས་དེ་ཚོགས་པའི་གོ་སྐབས་ལ་བརྟེན་ནས་ང་ཚོའི་ངོས་ནས་མི་ཨ་ནི་20་ཙམ་ལ་ཡ་སློབ་གྲྭ་སྤུ་གུ་20་ཙམ་ལ་ཡ་ང་ཚོས་སྦྱིན་བདག་འཚོལ་ཐུབ་ཡོད་རེད་ད། དེ་རྒྱལ་ཁ་རེད་དྲན་གྱི་ཡོད། ད་འདི་ལྷུན་གྲུབ་ལགས་དང་ང་གཉིས་ཡར་མར་རྩིས་བརྒྱབ་ཡིན་པས་ནས་སྤུ་གུ་20་གི་ལོ་7་རིང་ག་ལ་ཡ་སྦྱིན་བདག་ཐོན་པས་ན་ད་ཁ་ཤས་འཛིན་གྲྭ་གཉིས་པ་གསུམ་པ་ནས་ཡར་རྩིས་བརྒྱབ་ན་དེ་ལས་མང་ང་ཡོད་རེད་དེ། ད་ལོ་7་རིང་ག་རྩིས་བརྒྱབ་པས་ན་སྒོར་མོ་སྟོང་ཕྲག་བྱས་ཙང་70,000་མན་ཙམ་ཅིག་ཞལ་འདེབས་སླེབས་ཀྱི་ཡོད་རེད་ད་དེ། དེ་ད་ལོ་ཊི་སི་ཝི་གླིང་ག་ཐོག་ནས་སླེབས་ཀྱི་ཡོད་རེད་ད། དེ་རྣམ་པ་ཚོས་མཁྱེན་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་མི་མང་ཚོ་གི་འཚོ་བ། ཊི་སི་ཝི་ལབ་ན་ད་ག་རེ་དཀོན་མཆོག་གསུམ་ཁ་ལག་དེ་ཚོ་སྦས་ཤིག་འདུག་ལྟད་མོ་དེ་ཚོ་ཆེ་ཞིག་འདུག་ཚ་ཚ་འུར་ཞུ་གི་འདུག་ད་ཟེར་གི་འདུག་ད། ད་དེ་རྫུན་མ་ལབ་ཡོད་རྒྱུ་རེད་ཕལ་ཆེར། ང་ཚོ་བློ་ཉེ་ཉེ་ད་དགའ་དེ་གཉིས་ཏིས་དགའ་དགའ་འདུག་སོ་སོ་ཉེ་པོ་ཡིན་འདུག་ལབ་ཡོད་རྒྱུ་ད། ད་ཡིན་ནས་སྐུ་ངོ་གི་ད་ཨ་མ་ལགས་བས་ཕེབས་དུས་ཙམ་པ་ད་དེ་ཕྱི་ལོགས་ནས་མི་མང་པོ་ཞེ་པོ་ཅིག་ཁ་པར་སླེབས་ནས་ད་ལོ་ཊི་སི་ཝི་གླིང་ག་འདི་དངོས་གནས་ཁྱོད་རང་ཚོ་ཊོ་རོན་ཊོ་ལ་ཚ་ཚུགས་ཞུ་འདུག་ད། ཁ་སང་ཨ་མ་ལགས་ཕེབས་ཀ་ལ་མོ་ནས་དེ་འདྲས་གསུང་གི་འདུག་ད་ཨ་མ་ལགས་ལ་དེ་འདྲས་ཞུ་སྙིང་བྱོས་པས་ན་དེ་བཤད་སྙིང་དེ་ཏིས་ཅིག་བསམ་བློའི་ནང་དྲང་པོ་འདྲ་ཅིག་ཁྱེར་ནས་མ་བཤད་པས་ན་ད་ག་ཙམ་ཨ་མ་ལགས་ལ་ཕུ་རྒྱག་ན་ད་འགྲིག་གི་རྒྱུ་མ་རེད་བ། དེ་ཡིན་དུས་ད་དེ་ཕལ་ཆེར་ཡག་པོ་བྱུང་ཤག་བསམ་བསམ་འདྲ་ཅིག་གི་དེ་འདྲ་ཡོང་གི་འདུག་བྱས་ཙང་མི་མང་ཚོ་ཡིན་པས་ནས་ཊི་སི་ཝི་གི་གླིང་ག་ཟེར་ནས་རེད། ད་ཊི་སི་ཝི་དེ་ཚོ་ལས་ཀ་བྱེད་སྟངས་ཟེར་ནས་རེད། ཚགས་ཚུད་པོ་ཞེ་པོ་ཡིན་པ་ཅིག་གི་རྣམ་པ་འདི་ང་ཚོ་ཊི་སི་ཝི་གི་མཉམ་རུབ་འདི་ཐོག་ནས་གསལ་པོ་ཞེ་པོ་ཞིག་སྟོན་ཐུབ་ཡོད་རེད་བསམ་གི་འདུག་དེ་རྒྱལ་ཁ་ཅིག་རེད་བསམ་གི་འདུག་ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ། དེ་རིང་ཊི་སི་ཝི་གི་གླིང་ག་འདི་རེད་བ། ཨ་མ་ལགས་ཡར་བཤད་ནི་རེད་མར་བཤད་ནི་རེད། ང་ཚོ་ཊི་སི་ཝི་ལ་ཡ་ཨ་ནི་བཀའ་དྲིན་ཆེན་པོ་ག་འདྲས་ཡིན་མེད་དེ་ང་ཚོ་ཚང་མས་མཁྱེན་དགོས་རེད་བསམ་གི་འདུག་རེད་བ། ཊི་སི་ཝི་ཡོད་མཁན་མང་ཆེ་གིས་མཁྱེན་གྱི་རེད་ད། མི་ཚེ་ཧྲིལ་པོ་འདྲ་བོ་ཅིག་ཊི་སི་ཝི་ལ་སྐྱེལ་གནང་བ་རེད་བ། ཨ་མ་ལགས་ཀྱི་ད་ག་ཚོད་རེད། སྲས་སྲས་མོ་དེ་ཚོ་ཡིན་པས་ནས་ཊི་སི་ཝི་ནམ་དུ་ལ་ཡ་འདྲ་འདྲ་བྱས་ནས་ཡར་སློབ་གྲྭ་བཏང་གནང་འདུག་བ། ཕྱི་རྒྱལ་སློབ་གྲྭ་གས་བཏང་རྒྱུ་ངས་གོ་མ་སོང་། ད་ལྟ་སློབ་གྲྭ་གཅིག་པ་ཀེ་པི་ལགས་ཁོ་རྣམ་པ་ཚོ་རེད་ཟེར་གི་འདུག་གཅིག་ག་རེ་ཟ་ཁུ་ཤི་ལགས་དང་ཁོ་རྣམ་པ་ཚོ་ཡོད་རེད་ཟེར་གི་འདུག་རེད། ད་ག་ངས་མཚན་ཡག་པོ་གསུངས་མ་སོང་། ད་དེ་དེ་འདུག་ད་བྱས་ཙང་ལ་རེད། བྱས་ཙང་དེ་སློབ་གྲྭ་གཅིག་པ་མང་པོ་འདུག་ཨ་མ་ལགས་ཀྱི་སོ་སོའི་གི་སྲས་སྲས་མོ་ཡིན་པས་ནས་ང་ཚོ་ཊི་སི་ཝི་སྤུ་གུ་གསོ་སྟངས་རང་ནང་བཞིན་བྱས་ནས་ཡར་བཏང་གནང་ཡོད་རེད། ད་རྣམ་པ་ཚོ་དེ་ཚོ་ཡག་པོ་བྱས་ནས་དགོངས་པ་བཞེས་དགོས་རེད་བསམ་གི་འདུག་ར། དེ་ཡིན་དུས་ད་མི་ཚེ་ཧྲིལ་པོ་ད་ད་ལྟ་གཟིགས་ད། ཨ་མ་ལགས་རྒན་ཡོལ་ལ་ཕེབས་ཀྱི་ཡོད་རེད། དགུང་ལོ་ཆེན་པོ་དེ་འདྲ་སླེབས་བསྡད་རེད། ཕྱི་རྒྱལ་ལ་སྐུ་ལྷོད་ལྷོད་བྱས་ནས་བཞུགས་ན་འགྲིག་གི་ཡོད་རེད་ད། ང་ཚོ་མི་མང་པོ་ཅིག་ད་ང་རང་ཚོའི་རྩ་བཟང་སར་བསྡད་དེ་ཡོད་ར། དྲང་པོ་བཤད་ན། ཨ་མ་ལགས་ག་པར་བཞུགས་བསྡད་འདུག་སྐྱབས་མགོན་རིན་པོ་ཆེ་ཕོ་བྲང་ཚང་རང་ཚོ་ལ་བཞུགས་གནང་འདུག་བ། སྐུ་གཟིམ་མལ། དེ་ཚོ་ང་ཚོ་དེ་འདྲས་བྱས་ནས་ལྗིད་ཁོག་བཀྱག་དགོས་རེད་བསམ་གི་འདུག་དེ་ཡིན་དུས་ད་ཨ་མ་ལགས་འདི་གམ་ཚིག་གི་རྣམ་པ་ཚོས་ཊི་སི་ཝི་ད་རྣམ་པ་ཚོ་མཁྱེན་དགོས་རེད། ད་དེ་རིང་ཐད་གཏོང་བརྒྱུད་ནས་ཕྱི་ལོགས་རྣམ་པ་ཚོ་ཡིན་པས་ནས་དེ་ཚོ་མཁྱེན་དགོས་རེད་བསམ་གི་འདུག་དངོས་གནས། དེ་གམ་ཅིག་གི་ད་སྐུ་ལས་སྐྱོན་ཉུང་ཉུང་བོད་མི་རིགས་ལ་ཞབས་འདེགས་ཞུས་ཡོད་རེད། ད་དམིགས་བསལ་TCV་ད་སྤུ་གུ་མང་པོ་ཅིག་སློབ་སྦྱོང་གོ་སྐབས་འཚོལ་ཐུབ་ཡོད་རེད་བ། ད་དེ་འདྲས་ཅིག་ད་ལོ་དེ་ང་ཚོ་TCV་གླིང་ག་ལ་ཡ་སྐུ་མགྲོན་གཙོ་བོ་ཕེབས་ཐུབ་ཡོད་རེད་ད། ཁོང་དེ་ཕེབས་ནས་ད་TCV་གི་སྤུ་གུ་དེ་ཚོ་ད་ང་ཚོ་ལ་གཞས་སྣ་འཁྲབ་སྟོན་ཤོག་ཟེར་བ་དེ་ཚོ་མཉམ་དུ་ད་དུས་ཚོད་ཏོག་ཙམ་མང་ཙམ་བཏང་ཐུབ་ན་ཟེར་ལབ་ན་ཨ་མ་ལགས་ཀྱིས་དེ་ཉི་མ་ཕལ་ཆེར་10་ཙམ་ཡིན་ཟེར། 9་10་ཙམ་དེ་ག་ལ་ཡ་ད་དུས་ཚོད་དེ་འདྲའི་རིང་པོ་ཅིག་གཞན་པ་སུ་གཅིག་ལ་བཏང་མ་ཐུབ་ཡ་དེ་ང་ཚོ་TCV་དེ་ས་གནས་ཀྱི་ད་ཨོན་ཊ་རི་ཡོ་སློབ་ཟུར་ཚོགས་པ་མཉམ་དུ་བཏང་གནང་ཡོད་རེད། བཏང་བ་ནང་བཞིན་གྱི་ང་ཚོ་ང་རང་ཚོ་སློབ་ཟུར་ཚོགས་པ་ཡིན་པའི་ནས་གཞས་སྣ་འཁྲབ་སྟོན་བྱེད་སྟངས་རེད། ལས་ཀ་བྱེད་སྟངས་རེད། རེད་བ། ཨ་ནི་ད་རུང་TCV་གི་གླིང་ག་དེ་གི་ལམ་ནས་ཨ་མ་ལགས་ལ་ཡ་རྦད་དེ་ཐུགས་དགྱེས་པོ་ཞེ་པོ་ཅིག་བྱུང་ཐུབ་ཡ་ཅིག་དེ་འདྲས་ཀྱི་གནས་སྟངས་ཅིག་ཆགས་སོང་། དེ་དུས་ཨ་མ་ལགས་ཕར་ཕེབས་ཀ་ལ་མོ་རེད། སུད་སི་ཡིན། སུད་སི་ནས་ཡིན་པའི་ནས་རེད། ཨ་ནི་གནམ་ཐང་ནས་ཡིན་པའི་ནས་ཨ་མ་ལགས་ཀྱིས་དེ་ནས་ཚུར་འབྲེལ་བ་གནང་གི་འདུག་ད། དངོས་གནས་ད་ལོ་TCV་གི་དཔེ་མི་སྲིད་ཁྱོད་རང་ཚོ་གི་ལས་ཀ་ཚགས་ཚུད་པོ་ཞེ་པོ་བྱས་སོང་། ཧུར་ཐག་པ་དང་ཞེ་པོ་བྱས་སོང་། རེད་བ། ད་དེ་ཚོ་ཝ་ཊི་སེབ་ནང་ཡོད་རེད། དེ་འདི་ད་དུས་ཚོད་བཏང་དགོས་ཀྱི་འདིར་སང་མི་འདུག་དེ་ད་ཡིན་ནའི་ཨ་མ་ལགས་ཀྱིས་དེ་འདྲས་གསུང་གི་འདུག་ཐུགས་དགྱེས་པོ་ཞེ་པོ་ཅིག་བྱུང་ཤག་ད་འདི་ཨ་མ་ལགས་ཐུགས་དགྱེས་པོ་བྱུང་མེད་ན་ཕལ་ཆེར་ང་ཚོའི་TCV་གི་དྲིན་ལན་གསོ་གི་ཡོད་ལབ་ན་ང་ཕལ་ཆེར་ཧམ་པ་ཆེ་དྲགས་ཡོད་རྒྱུ་མ་རེད་བསམ་གི་འདུག་ར། དེ་ཡིན་དུས། དེ་ཡིན་དུས་ཨ་མ་ལགས་དཔེ་མི་སྲིད་ཀྱི་དེ་ཕེབས་ནས་ཕེབས་རིན་ཆོག་པ་ཅིག་དགོངས་ཡ་ད་ཕར་ཕེབས་དུས་ཙམ་པ་དངོས་གནས་ད་ཐུགས་དགྱེས་པོ་ཞེ་པོ་ཅིག་བྱུང་ཤག་བྱས་ཙང་ང་ཚོ་TCV་གི་ལམ་ནས་པེ་ཤག་དེ་གམ་ཟིག་གི་བྱུང་སོང་དེ་ཅིག་ཐོས་པ་ཞེ་པོ་གས་མ་ཆོད་པས་ནས་འདི་ང་རང་ཚོའི་རྒྱལ་ཁ་རེད་ཟེར་ནས་ངོས་འཛིན་བྱས་ན་ཕལ་ཆེར་འགྲིག་གི་རེད་བསམ་གི་འདུག་ད་མདོར་ན་འོ་ད་རང་རེད། ད་བྱས་ཙང་རྣམ་པ་ཚོ་གི་དགོངས་པ་བཞེས་དུས་དེ་པེ་ཤག་གི་དེ་གཟིགས་དུས་ཙམ་པ་ད་བྱུང་སོང་དེ་དེ་འདྲའི་འགྲོ་གི་རེད་ཤག་པེ་ཤག་ཞེ་དྲག་བསགས་མ་ཐུབ་ལ་དགོངས་ཀྱི་རེད་བསམ་གི་མི་འདུག་རེད་བ། མཚམས་མཚམས་ངས་ད་གིན་སྔོན་ལ་བཤད་པ་ནང་བཞིན་མཚམས་མཚམས་ང་ཚོ་པེ་ཤག་བསགས་དགོས་རེད། མཚམས་མཚམས་ང་ཚོ་མཆོང་མ་དགོས་ས་དང་བྱེད་དགོས་ས་ལ་བྱེད་དགོས་རེད་བསམ་གི་འདུག་དེ་བསམ་པ་ནང་བཞིན་བྱས་པ་ནང་བཞིན་ང་རང་ཚོའི་TCV་གི་ད་སློབ་ཟུར་ཚང་མས་སྐུ་ལས་བསྐྱོན་ནས་ད་དཔེ་མི་སྲིད་ཀྱི་ལས་ཀ་ད་རྒྱལ་ཁའི་ངང་ནས་ལེགས་གྲུབ་ཡག་པོ་ཞེ་པོ་བྱུང་སོང་ཟེར་ལབ་ནས་ད་འདི་ཞུ་འདོད་བྱུང་སོང་། འོ་ད་ག་ཡིན་རྣམ་པ་ཚོ། འདི་ནས་མཐའ་མའི་ད་དུང་འདི་ལ་ཁ་གསལ་པོ་བྱས་ནས་ཞུ་ཡ་ལ་ཡ། དེ་TCV་གི་སློབ་ཟུར་ཚོགས་པ་ཚོ་གི་དང་བླངས་དོན་ཕྱག་ལས་གནང་མཉམ་རུབ་བྱས་ལས་ཀ་དཔེ་མི་སྲིད་ཀྱི་ཚགས་ཚུད་པོ་བྱུང་གི་ཡོད་རེད། ཡིན་ནའི་TCV་མ་ཡིན་པའི་གི་ད་སློབ་ཟུར་ཟེར་ནའི་རེད། མི་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲས་ང་ཚོར་དང་བླངས་ཞེ་པོ་དོན་གནང་ཡོད་རེད། ད་དེ་རྣམ་པ་ཚོ་གསལ་པོ་མཁྱེན་དགོས་རེད་བསམ་གི་འདུག་དཔེར་ན་མ་སུ་རི་གི་ད་ལྟ་སློབ་ཟུར་རྣམ་པ་ཚོ་ཕ་གིར་ཕེབས་འདུག་ཁ་ཤས་ཅིག་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་བདེ་ཆུང་ལགས། བློ་བཟང་ཉི་མ་ལགས། ཁོ་རང་མཚན་ག་ས་ཁོང་ལ་ཕྱག་བརྐྱང་རོགས་གནང་དང་སྐུ་མཁྱེན། ཁོང་ཕ་གིར་ཡར་བཞེངས་བསྡད་འདུག་དེ་ཁོ་རང་སྐུ་ཟླ་ཡིན་ས་རེད། དེ་འཇིགས་བྲལ་ཨ་མ་ལགས་མ་རེད། རོལ། ཁོང་རྣམ་པ་ཚོ་རེད། འདི་ནང་བཞིན་གཞན་པ་སུ་ཡོད་རེད། ད་ད་དུང་ཚེ་བདེ་སྐྱིད་ལགས་ཕེབས་མི་འདུག་ཚེ་བདེ་སྐྱིད་ལགས་མ་སུ་རི་མ་རེད། ཧ་བ་པུར་བ་རེད་ལ། གཞན་པ་སུ་རེད། འཇིགས་མེད་ལགས། འོ་ཙི། དེ་ཁོང་ག་དུས་ནས་TCV་གི་གཞས་འཁྲབ་མཁན་ད་TCV་ནང་ལས་བེད་ཚང་མའི་ནང་ནས་འདུག་རིང་ཁོ་རང་ཁ་གཏད་བཅག་ལ་འཇགས་ཐུབ་མཁན་ཡོད་ཀྱི་མ་རེད། ཁོ་རང་ཕ་གིར་ཕེབས་འདུག་དེ་TCV་ནང་ལོགས་ལ་ཡ་གཞས་སྣ་འཁྲབ་སྟོན་བྱེད་ཡ་རེད། སྔོན་མ་ལོ་ལ་དཔེ་ནང་ད་ལོ་ཡིན་ནའི་འདི་ནང་བཞིན་དཔེ་མི་སྲིད་ཀྱི་ང་ཚོ་ལ་ཡ་TCV་ལ་རྒྱབ་སྐྱོར་གནང་སོང་བ། ང་ཚོས་TCV་གི་མང་ཆེ་གི་རྟག་པར་ཐུགས་རྗེ་ཆེ་མང་པོ་གི་ཞུ་ཐུབ་མི་འདུག་ལས་ང་ཚོས་མིག་ལྟ་གི་ཡོད་རེད་ད། དོ་སྣང་སྤྲད་ཀྱི་ཡོད་རེད། རེད་བ། ད་འདི་བྱས་ཙང་རྣམ་པ་ཚོ་གི་ཨ་ནི་དེ་རིང་འདིར་ཕེབས་ང་ཚོར་རྒྱབ་སྐྱོར་གནང་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ལབ་ནས་དེ་ང་ཚོ་TCV་ངོས་ནས་ཡིན་ད་རྣམ་པ་ཚོ་ལ་ལོ། ད་དེ་མང་པོ་བཤད་ན་ངས་ཡང་དེ་དཔེ་ལེགས་འགྲོ་མང་པོ་བཤད་ན་སྐལ་རྡོར་དགོང་དག་གཉིད་ཐུག་གི་མ་རེད་ད། སྐལ་རྡོར་ལགས་ཀྱི་སྐུ་ཟླ་ད་སྐལ་རྡོར་ལགས་སྐུ་ཟླ་བཀྲ་ཤིས་ལགས་རེད། TCV་མ་རེད་དེ། TCV་ཡིན་པ་ནང་བཞིན་གྱི་ང་ཚོ་ལ་ཡ་ཕྱག་རོགས་གནང་སོང་། སྔོན་མ་ལོ་ལ་དཔེ་མི་སྲིད་ཀྱི་ཕྱག་རོགས་གནང་སོང་། ད་ལོའི་ཕྱག་རོགས་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད་ད། སེམས་པ་གཏིང་ནས། ལ། བྱས་ཙང་འདི་དངོས་གནས་བཀའ་དྲིན་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ར། ཨ་ནི་མ་འོངས་པ་ལ་ད་རྒྱུན་ལས་བརྗེ་པོ་རྒྱག་འགྲོ་རེད། རྣམ་པ་ཚོ་གིས་དུས་ཚོད་བཏོན་ཨ་ནི་ག་ལེ་ག་ལེ་སེམས་ཤུགས་འགྲོ་བྱས་ནས་ཨ་ནི་དེ་རིང་མཉམ་ཞུགས་གནང་རོགས་གནང་ཞེས་ལབ་ནས་ལག་གཉིས་ཐལ་མོ་སྦྱར་ནས་རེ་སྐུལ་ཞུ་གི་ཡོད་ད། ལོ། ཨ་ནི། ཡ་ཨ་ནི་འོད་ཟེར་ལགས་བཀའ་མོལ་ཅིག་སྐད་ཆ་ཐུང་ཐུང་ཅིག་མི་90་གི་གཅིག་པོ་གི་ཆེད་དུ་ཡོད་མ་རེད། ཁོ་རང་གི་འགན་འཁྱེར་འགོ་ཁྲིད་རེད། ཡིན་ནའི་མཉམ་དུ་ལ་ཤོག་ལབ་དུས་ཙམ་པ་ཚང་མ་ཐོན་ཡོང་གི་འདུག་བ། སོ་འདི་ཡོང་གི་རེད། ཨ་ནི་འདི་གི་ལོ་གཞོན་པ་ཚོ་གི་དམིགས་བསལ་གྱི་འགན་འཁྱེར་རོགས་གྱིས་ལབ་ནས་འབོད་སྐུལ་ཞུ་གི་ཡོད། ཨ་ནི་ད་ལན་རྒྱུན་ལས་ཚོ་གི་ཕྱག་ལས་དཔེ་ཡག་པོ་གནང་སོང་། འགན་དཔེ་ཡག་པོ་འཁྱེར་སོང་། འགོ་དཔེ་ཡག་པོ་ཁྲིད་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་ལགས་སོ། གལ་ཆེ་ཤོས་དེ་ལ་ཡ་ད་ད་རེས་ང་རང་ཚོ་གོ་སྐབས་ཡག་པོ་ཞེ་པོ་ཅིག་བྱུང་བ་རེད། ད་ལྟ་དེ་ཨ་མ་ལགས་དེ་ཕེབས་ཐུབ་པ་དེ་ཧ་ལས་པའི་ད་དཀོན་པོ་ཞེ་པོ་རེད། ཨ་མ་ལགས་དགུང་ལོ་མཐོ་པོ་ཞེ་པོ་ཕེབས་བསྡད་ཡོད་རེད་བ། བྱས་ཙང་དེ་ཡིན་དུས་ཙམ་པ་ལ་ཡ་གོ་སྐབས་དཀོན་པོ་ཞེ་པོ་དེ་ལ་ཡ་ཨ་ནི་ཚང་མས་ཀྱི་ཕ་གི་ལ་ཡ་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ང་རང་ཚོ་གི་ད་རེས་དེ་ལས་འགུལ་སྤེལ་རྒྱུ་དེ་ཧང་སང་ཡ་གི་ད་ལྟ་བར་དུ་བྱུང་མ་མྱོང་བའི་གི་ལས་འགུལ་ཅིག་སྤེལ་ཐུབ་པ་རེད། སྤེལ་ཐུབ་ཡ་དེ་ཨ་ནི་ཕྱོགས་གཅིག་ནས་ཚང་མས་དེ་དཀའ་ལས་བརྒྱབ་ཡོད་རེད། ཕྱོགས་གཉིས་ནས་ཨ་ནི་ཨ་མ་ལགས་རང་གི་བཀའ་དྲིན་རེད། ག་ཅི་ལབ་པ་ཡིན་ན་ང་ཚོ་ལ་ཡ་ཨ་ནི་ཕ་གི་གཞས་སྣ་འཁྲབ་ནའི་རེད། ག་རེ་སློབ་སྦྱོང་བྱེད་ག་རེ་ཡིན་ནའི་ཆ་ཚང་གི་ཕ་གི་TCV་ལ་མཐུན་རྐྱེན་དེ་སྦྱར་ཡོད་ཙང་དེ་སྦྱར་རྒྱུ་དེ་ང་ཚོ་དེ་མི་མང་ལ་ཡ་སྟོན་བྱས། ཨ་ནི་དཔེར་ན་ཆ་བཞག་ན་དབྱངས་ཅན་ལྟ་མཁན་ཡིན་ན་TCV་ནང་དབྱངས་ཅན་ལྟ་མཁན་ག་ཚོད་དགོས་ཀྱི་འདུག་ད་དེ་ནས་TCV་ནས་ཕར་ཐོན་འགྲོ་ན་དབྱངས་ཅན་ལྟ་མཁན་འཚོལ་ག་འགྲོ། གྲངས་ཀ་རྒྱག་ག་འགྲོ། བྱས་ཙང་འདི་འདྲའི་གི་དབྱངས་ཅན་ལྟ་མཁན་འདུག་པི་ཝང་ལྟ་མཁན་འདུག་ད་སྒྲ་སྙན་ལྟ་མཁན་ད་རྦད་དེ་གཅིག་ལས་གཅིག་མང་ང་འདུག་བྱས་ཙང་འདི་ཆ་ཚང་གཅིག་ཨ་ནི་TCV་གི་མཐུན་རྐྱེན་གྱི་ཐོག་ནས་ཨ་མ་ལགས་ཀྱི་བཀའ་དྲིན་ཡིན་པ་དེ་ཚང་མས་ཀྱི་བསམ་ཤེས་བྱེད་རོགས་གནང་ཟེར་ནས། འོ་དེའི་གི་ཐོག་ནས་ཨ་ནི་མུ་མཐུད་ནས་མ་འོངས་པ་ལ་ཡ་ཨ་ནི་དེ་གནང་ཐུབ་པ་ཡིན་ན་དེ་དཔེ་ཡག་པོ་ཡོང་གི་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་ཙམ་པ་ལ་ཡ་ད་ངས་ད་རེས་དེ་ཕེབས་མཁན་རེད། ད་ག་ནང་བཞིན་གྱི་མ་ཕེབས་མཁན་མང་པོ་ཅིག་ཡོད་རེད། ཚང་མས་ཀྱི་ཚབ་ཞུས་ཏེ་ཨ་ནི་ད་ལྟའི་རྒྱུན་ལས་ཚོ་ལ་ཡ་དམིགས་བསལ་གྱི་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན།